བཤད་དེ་འགྲོ་གི་ད། ཡང་ཅི་མི་སི་སུ་བྷ་ར་མ་ནི་ཡམ། New India Assurance. New India Assurance Company ལ་ཨིན་ཤུ་རན་སི་འདི་ཡོད་རེད། ཡང་ཅི་ཁོ་རང་འགན་འཛིན་འདི་རེད་ཤག། My son needs your blessings. ཁོ་རང་བུ་འདི་ལ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག། He met you 2 years ago. He remembers you daily. མ་ཨིན་ཀམ་ཊེག་སི་ལས་བྱེད་ཐོག་ཅིག་རེད་ཤག། རི་ཊ་ཡར་འདི་ལའང་རི་ཊ་ཡར། Blessed. ད་ལྟ་ཧི་མ་ཅལ་ནང་ལོགས་ད་ལྟ་PWD ཁོ་རང་ཚོ་འདི་ནང་ཅིཕ་ཨིན་ཇི་ནི་ཡར་ཅིག་ཡིན་ཀྱང་། མི་སིས་Anita. Anita Kothari. དམག་མི་ཡིན། ལུ་ཊེ་ནན་ཊ་ཀར་ནལ། ཁོང་ཚོ་བེ་ཇི་ནཱཐ་ནས་ཡིན་ཀྱང་བྱས། མན་བིར་པ་ལམ་པུར་ནས་ཡིན། Thank you. དེ་ནས་ཁོང་ཚོ་SBI ཁོང་ཚོ་ཨོ་ཕི་ཤལ་རི་ཊ་ཡར་ཡིན་རེད་ནོ། Thank you. Come one by one. Make sure you look up also. You'll get a photo. Yeah. Thank you, ma'am. Thank you very much. Good. Thank you, ma'am. Thank you so much. Yeah, thank you, sir. I have a question, sir. Yeah. मैंने आपको बताया था, आप बोलो ना। Say your question. མོ་རང་སྤྱིར་བཏང་མི་ཚེའི་ནང་ལ་དགོས་ཡས་ཚང་མ་ཚང་བསྡད་ཡོད། ཡིན་ནའི་སེམས་ལ་ཞི་བདེ་ཡོང་གི་མི་འདུག། མི་ཚེ་ལ་དགོས་ཡས་ཚང་མ་ཚང་བསྡད་ཡོད་ཟེར་གི་འདུག། ཡིན་ནའི་སེམས་ཀྱི་ཞི་བདེ་ཡོང་གི་མི་འདུག། དེ་ག་འདྲས་ཡོང་བ་བྱེད་དགོས་རེད་ཟེར་གི་འདུག། ད་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ཞི་བདེ་ཡོང་གི་རེད། ད་འབུ་སུ་དོག་པོ་ཅིག་བསམ་བློ་འཁོར་ཡིན་ན་ཞི་བདེ་ཡོང་ཡ་ཁག་པོ་རེད། And you have peace of mind. If your mind is very narrow, if you think very narrowly, then you will not have peace of mind. You need to look at things in a broader way. དཔེར་ན་ངའི་ངོས་ནས་ཆ་བཞག་ན། ཅིག་དཔེ་ཁོར་ཡུག་ཡོངས་རྫོགས་ལ་འདུག་ཅིག་ཞི་བདེའི་བསམ་བློ་འཁོར་དུས་ཙམ་ནས་སེམས་ལ་ཞི་བདེ་ཡོང་གི་འདུག་བ། Example, Guruji looks at everything in a wider perspective. And then, you know, when you look at things around you in a wider perspective, many things, causes and conditions work together. Then things happen. ཧན་ཇི། Meditation technique बताइए। སྒོམ་འདི་འདྲའི་ག་འདྲས་ཡོད་རེད་ཟེར། སེམས་ཀྱི་ཞི་བདེ་ཡོང་ཡས་ཀྱི་སྒོམ་འདྲ་པོ་ག་འདྲས་ཡོད་རེད་ཟེར་གྱི་འདུག། སྒོམ་གྱིས་ནི་ཕན་ཐོགས་ཡོད་ནི་མེད་ན་ཟེར་གི། སྒོམ། ལའོ་སྒོམ་དེ་ཕན་ཐོགས་ཡོད་ནི་མེད་ན་ཞི་བདེ་ཡོང་ཡས། སྒོམ་ཟེར་དེ་གང་ལྟར་ཅིག་སེམས་ཀྱི་ཞི་བདེ་བཟོ་ཡ་ཞིག་རེད་མ་གཏོགས། ཡང་ཅིག་ཁོ་རང་ཐུག་བསྡད་ཡ་གཅིག་པོ་མ་རེད་ད། Yeah, when you do meditation, it's not just sitting idle. You need to think, you know, in your mind to bring peace of mind within yourself. Yeah, it's Thank you, ma'am. Every morning, I use some meditation. That really brings peace of mind. Okay. Thank you, ma'am. My name is Pawan Singh and I am in Indian Army. I always praise that you live a long life. སྐུ་ཚེ་བརྟན་པ་གནང་ཞུ་འདུག་རྒྱལ་བ་རིན་པོ་ཆེ་ལ། Thank you, sir. Please come. Thank you. That's all. Thank you. Sandeep Singh, Indian Army. Thank you, Chief. Gurgaon ནས། Make sure you look up, sir. གཅིག་ལྡི་ལི་ནས་བྱས་གཅིག་བོམ་བེ་ནས། Highness, I wanted to ask you the question on what is the purpose of life. It's a question I haven't found an answer to. ཁོ་རང་ད་ལྟ་དེ་མི་ཚེའི་དོན་དག་འདི་ག་རེ་རེད། གལ་ཆེ་ཤོས་འདི་ག་རེ་ཆགས་བསྡད་ཡོད་རེད་མི་ཚེ་ནང་ལོགས། བདེ་སྐྱིད། Most important thing in life is happiness. ཅིག་ཨ་མའི་ཁོག་པ་ནས་མར་སྐྱེས་ཙམ་ཉིད་ནས་ As soon as you're བདེ་བ་འདོད་པ་ཞིག་རེད་བ། Everyone is seeking happiness. ཡང་ལོ་ཡར་རྒས་ནས་Even when you བདེ་བ་འདོད་པ་རེད་བ། Older age, you're still looking for happiness. ང་ཆ་བཞག་ན་ད། For example, is 91གསུངས་ན་འགྲིག་གི་འདུག། His Holiness is 91. བདེ་བ་འདོད་པ་རེད་བ། He's also seeking happiness. Get all the happiness in the world. Thank you, ma'am. ང་བདེ་བ་འདོད་པ་ཟེར་དེ་ངའི་གདོང་ནས་ཤེས་མི་འདུག་གས། Does His Holiness look happy? He's saying. Looking at his face, do you think he's looks happy? Yes, he is. ངས་བའི་གདོང་His Holiness འདུག་བསྡད་ཀྱི་མེད་པ། doesn't frown usually. He's always smiling and very happy. Yes. Yes. Thank you, ma'am. Thank you. དེ་ནས་ཁོང་ར་ཤི་ཡ་ཁོང་ཚོ་ དེ་ནས་ཨུ་རུ་སུ་མི་14་ཡོད། ཨུ་རུ་སུ། ར་ཤ། ཏུ་ཝ། བུ་རི་ཡ། བུ་རི་ཡ་ནས་རེད་ཤག Bye bye, Buryat. Thank you. སྟག་འཚེར་རིན་པོ་ཆེ། ཨན་ཌྲེ། 91-й год. ཨ་གིན་སྐ་ལ། 91་ལོ་ལ། 91 year. 1991, yes. Thank you. Grandmother. Thank you. No, ཁོང་ཚོ་ཨུ་རུ་སུ་དང་འདི་ཁ་ཐོར་ལུང་པ་ཁག་ཁ་ཤས་ཡོད། མང་ཨུ་རུ་སུ་ཡིན། འདི་ཡར་ཕུལ་ཡ་ཡིན་ཟེར་གྱི་འདུག Gift from our group. ཁོ་རང་ཚོ་གི་གུ་རུབ་ནས་མི་36་ཡོད། མི་36་ཡོད། Thank you. Thank you. Thank you. Make sure you look up. Thank you. Thank you. Look up. Thank you. Look up. Good. Gail Young, UK ནས་ཡིན། I run a charity in Ladakh, and I go to Jamyang School. ལ་དྭགས་དུ་བ་ལ་ཁོང་ཚོའི་སྤུ་གུ་ནས་ལ་ཡར་མར་རོགས་པ་བྱེད་ཀྱི་ཡོད་པ་དང་ཁོ་རང་དང་ཚོགས་པ་ཅིག་ཡོད། འཇམ་དབྱངས་སློབ་གྲྭར་རོགས་པ་བྱེད་ཀྱི་ཡོད་ཟེར་གི་ལ་དྭགས་ལ། Make sure you look up, Ruby. Your Holiness, I recently became a doctor, and your teachings and compassion. ཉེ་ཆར་ཁོ་རང་ཚོ་ནས་ཨེམ་ཆི་ཐོན་པ་ཡིན་ཟེར་གི་འདུག་ཨ་ནི་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་ཁོང་ཚོ་ཨོ་སི་ཀྲེ་ལི་ཡ་ནས་ཡིན། ཁོང་ཚོ་ད་ལྟ་ཡར་མར་ཀྲི་ཀེཊ་དང་འབྲེལ་བ་ཡོད་རྒྱུ་འདི་རེད་ཤག་ཁོང་ཚོ་ཚང་མ་ཕེན། Thank you, ma'am. Get a blessing. Make sure you look up also. You'll get a photo. It's very hard to change oneself, Dalai Lama. Yeah. How do I become better? ལའོ། ཁོ་རང་ད་ལྟ་སྤྱིར་བཏང་ཁོ་རང་མི་ཚེ་ནང་ལ་མི་ཕན་ཐོགས་ཡ་ད་འདི་ཐབས་ཤེས་བྱེད་ཀྱི་ཡོད། འདི་གལ་ཆེ་ཤོས་འདི་ག་རེ་ཆགས་ཡོད་ན་ཟེར་གྱི་འདུག་མི་ལ་ཕན་ཐོགས་ཡ་ད་མི་ལ་ཡག་ག་ཡོང་ཡ། Most important is to have this compassion towards others, love and compassion towards others. ཅིག་བརྩེ་བ་ཡོད་ན། If you have this compassion, ཁོ་གཞན་ལ་རོགས་བྱེད་ཡ་ཅིག་you're able to help others. So the fundamental is you should have compassion. བརྩེ་བ་ཁྱོན་ནས་མེད་པ་བྱས། If you have no compassion, སོ་སོ་གཅིག་པོ་བསམ་བཏང་བསྡད་ན་ཨེ་ནི། think of yourself and you're selfish. ཅིག་གཞན་དག་ལ་དམིགས་བསལ་ཕན་ཐོགས་མེད་དེ་གས། Be of use to anybody else. གཞན་དག་ཚོ་དེ་ཐག་རིང་པོ་ཆགས་བསྡད་མཁན་ཅིག Others will stay away from you. Yeah, thank you very much. Thank you, Your Holiness. Make sure you look up, ma'am. You get a photo. Thank you for your leadership. ཐུགས་རྗེ་གནང་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་ལ། Thank you. Thank you, ma'am. Thank you, sir. ཁོང་ཚོ་ད་ནི་སུའི་ཌེན་ནས་རེད། རྒྱལ་བ་རིན་པོ་ཆེ་གསར་འགོད་པ་རེད་ཤག་ཁོང་ཚོ་གྲངས་ལའང་རང་ཚོ་མི་བཞི་རེད་ཤག་དེ་རྡ་རམ་ས་ལ་ལ་སྐོར་རྒྱག་རེད་ཤག་རྫོང་སར་བཤད་གྲྭ། རྫོང་སར་བཤད་གྲྭའི་མཁན་པོ་རེད་འདུག་ཞལ་མཇལ་ཡག་པོ་ཞུ་རྒྱལ་ཡ་ཞལ་མཇལ་ཡ་ཞལ་མཇལ། སྐུ་མདུན་གྱི་ཞལ་མཇལ། ཕྱག་ལ་ཕེབས་ཀྱི་འདུག་ཕྱག་ལ་མཇལ། ཞལ་མཇལ་ཡག་པོ་ཞུ། མ་རེད། ང་དཔེ་མང་པོ་ན་གི་འདུག་ར། ནི་བོད་མ་ཡ་ཡོད་ན་རྒྱ་མ་ཡ་ཡོད། ད་སྨན་ཟུང་འབྲེལ་མིན་འགྲོ། ཟུང་འབྲེལ་བྱས་གསུངས་འདུག་ཟུང་འབྲེལ། བོད་སྨན་དང་རྒྱ་སྨན་གཉིས་ཀ་བསྟེན་གསུངས་འདུག་ཨ་ནི། གཉིས་ཀ་བསྟེན། ཅིག་ངའང་འདྲ་བོ་དྲང་ཡ་ཡིན། ལགས་སོ་བྱུང་། བློན་ཆེན་ད་ལྟ་ཨ་རུ་ན་ཅལ་པྲ་དེཤ་ནས་ཀི་རིན་རི་ཇུ་ཇི་ལབ་ཅིག་ཡོད་རེད། དེ་བློན་ཆེན་རེད། རྒྱལ་བ་རིན་པོ་ཆེ་ཐེངས་མང་པོ་མཇལ་བ་རེད། རྒྱ་གར་གཞུང་བློན་ཆེན་རེད། དེ་ཁོ་རང་ད་ལྟ་ཨ་ནེ་ཡིན་ན་སྲུ་མོ་ཡིན་ན་ཅིག་རེད་ཤག་ལགས། Look up. Look up. Make sure you look up. Make sure you look up. རིན་པོ་ཆེ་ང་ཕ་གི་ལོ་ཝར་གྱི་ལུང་པ་ནས་ང་ན་བོད་ཡིག་དགེ་རྒན་བྱས་ཏེ། མཁྱེན་བརྩེ་གླིང་སློབ་གྲྭ་ལ་ཅིག་རིན་པོ་ཆེ་རང་གིས་ཕེབས་ཀྱི་རེད། ཨ་རུ་ན་ཅལ་ལ། Make sure you look up as well. དེ་ནས་མོན་རྟ་དབང་ནས་མི་40། མོན་པ་མི་40་ཐམ་པ་ཡོད། མོན་པ་40་ཐམ་པ་ཡོད་གསུངས་འདུག་ བལ་ཡུལ་ནས་རེད་ཤག་རྒྱལ་བ་རིན་པོ་ཆེ། དེ་མཇལ་ན། ཞལ་ཡག་པོ་མཇལ་པ་ལ་དེ་རྒྱལ་བ་རིན་པོ་ཆེ་ཞལ་མཇལ། བོད་ག་ནས་རེད། བལ་ཡུལ་ས་མཚམས་རེད་ཤག་བོད་དང་བལ་ཡུལ་ས་མཚམས། ལའོ། ནུབ་རི་ལ་ས་ཆ་རེད་ཤག་མ་ཆེ་ང་མ་ཎི་མཚམས་ཅིག་དེ་ནི་འབུམ་20། མ་ཎི་འབུམ་20་ཟུ་སོང་ཡིན་ཟེར་གི་འདུག་ཁོ་མ་ཎི་མཚམས་རེད་དེ་ཡ་མཚམས་དེ་རྒྱལ་བ་རིན་པོ་ཆེ་ཕུལ་ཡ་ཡིན་ཟེར། མ་ཎི་འབུམ་20། འབུམ་20། ཕྱག་འཚལ་ཞུ། ལགས་སོ། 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 ཐུགས་རྗེ་ཆེ། So messy ལའོ། ཡ་ཨ་མ་ཤོག་ཞལ་མཇལ། ཕྱག་མི་ཐུབ་མགོ་ཡར་བཀྱག་ཞལ་མཇལ། ཕྱག་མགོ་ཡར་བཀྱག་ཞལ་མཇལ། ལ། I have to request one thing. Yes, what? In my region, in Khumbu region, Yes. Solu Khumbu. 2000 years in upper level, in Yes, nearby okay. the Mount Everest, Yes, yes, Chomolungma. Yes. 1980, Yeah. there's a big glacier outburst. Yeah. It came during the daytime, nobody came. Yes. And again, last 2024, same thing happened. And that is all the blessing from Rinpoche Changne. Oh. So we would like to have more blessing More for that. Changne, yes. Yeah, more Changne. ཁོ་རང་ཚོ་ད་ནི་སོ་ལོ་ཁུམ་བུ་ནས་ཡིན་ཟེར་གྱི་འདུག་ཡེ་ཆོ་མོ་ལུང་མ་ཡོད་ས་ས་ཆ་ས་ཆ་མཐོ་པོ་ཡིན། 1980་ཐམ་པ་དང་ད་ལོ་གཉིས་ཀ་ལ་གངས་ཤུད་མར་ཤོར་ནས་ཡིན་ནའི་སུ་གང་ནད་པ་ཆགས་མ་སོང་། དེའི་སྐབས་ལ་ནི་ཁོང་ཚོས་རྒྱལ་བ་རིན་པོ་ཆེའི་བྱིན་རླབས་དེ་འདྲ་ཡར་མར་བཀྲམ་ཡོད་བྱས་ཙང་སུ་གང་ནད་པ་ཆགས་མ་སོང་། རྒྱལ་བ་རིན་པོ་ཆེ་ཐུགས་སྨོན་སྐྱབས་འཇུག་དང་ཨ་ནི་ཡང་བསྐྱར་བྱིན་རླབས་དེ་གནང་ཡོད། ཡི་གེ་བཀྲམ་ཡ། Okay. We'll get you over here, okay? རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡག་པོ་ཞུ། འོ་དེ། དབུགས་སངས་ནད་པ་རེད་ཟེར་གྱི་འདུག་དབུགས་བཏང་ཡ་ཁག་པོ་འདུག་ཟེར་གྱི་འདུག་ལྗགས་པོ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ག་ནས་རེད། བལ་ཡུལ་ནས་རེད། བལ་ཡུལ་ནས་རེད་ཤག་ཕོ་གསར་ཡག་ཐག་ཆོད། བཀྲ་ཤིས་བདེ་ལེགས། དེ་ལ། ཁྱེད་རང་ཨ་མཆོག་དེ་ག་ས་རེད། དེ་ལ། དེ་ནས་མ་འོངས་འདུག་ཡ། དེ་ལ། ཡིན་ད། ཨ་མཆོག་ལྷུག་ལྷུག་སྐོར་བ། ཁྱེད་དེ་ག་ཚོད་རེད། ཡ་ཤེས་ཀྱི། དཔེ་ཀོ་འདུག་སོ། སོ་གོ་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཙན་དན་ཆུ་ཡི་ཁྱེར་བའི་གསེར་གྱི་ད་ལོ་ཏི་མུ་མུ། བཀའ་དང་བསྟན་བཅོས་གཞུང་ལུགས་དང་ཡང་བློ་གྲོས་སྤོབས་པའི་སྣང་བ་གསལ་དུ་གསོལ། ཁ་སང་སྐྱོ། ཞོགས་ཀས་སྐྱོ། ཡང་ཅིག་ཡ་ཞལ་ཅིག་ཞལ་ཡ་ལྟ་ཞིག་ང་ལ་འཇམ་དཔལ་དབྱངས་ཀྱི་ལུང་གནང་རོགས་གནང་དང་། ག་རེ་འཇམ་དཔལ་དབྱངས་ཀྱི་ལུང་། ཨ་ར་པ་ཙ་ལུང་ཅིག་གནང་རོགས་གནང་ཞུ་གི་འདུག་བླ་མ་དང་མགོན་པོ་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་རབ་བྲལ་ཞིང་། ཇི་སྙེད་ཐུགས་ཀྱི་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུབ་པ་ལེགས་པར། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་སྒྲ་གསུང་། སྒྲུབ་དང་ཕྱིར་དང་ཉོན་མོངས་གཉིད་དང་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རེ་རེ་ལ། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་སོགས་རྒྱལ་སྲས་ཐོབ། 10་དང་10་དང་12་ཀྱིས་འདྲེན་བདག་བློ་མུན་སེལ་འཇམ་དཔལ་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 དེ། ངའི་སྤྱི་གཙུག་ལ་ཡ། རྗེ་བཙུན་འཇམ་དཔལ་དབྱངས། ཡོད་བསམ་པ་བྱས། ཨེ་ནི། དེ་སྔགས་དེ་བགྲང་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཨོཾ་ཨ་ར་པ་ཙ་ ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ། That's really bad. བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་པོ་ཤོག་ཡ་ཏ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 བརྩེ་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཏ་ཡ་ཏ་ཡ་ཏ། འཇའ་བོ་ཅིག་གནང་རོགས་གནང་། གཉིད་མ་ཁུག་པ་བྱས་ནས་སྨན་ཟ་ཟ་བ་ཡིན་ཟེར་གྱི་འདུག་དགོང་དག་གཉིད་ཁུག་གི་མི་འདུག་སྨན་ཟས་ཟས་པ་ཡིན། དངངས་སྐྲག་བྱེད་ཀྱི་འདུག་ཐུགས་སྨོན་གནང་རོགས་གནང་། འོ་དེ། དེ་ལྗང་ང་དེ། དཔལ་ལྡན་ལྷ་མོའི་སྔགས་རེད། ལྷ་མོའི་སྔགས་དེ་བགྲངས་ན་ཅིག་ཞེད་སྣང་ཡོད་དེ་ཚོ་དེ་མེད་པ་ཆགས་འགྲོ་གི་རེད། མགོ་ཡར་བཀྱག་བཤད་འདི། ཡ་ཆ་ཆུང་བ་ཞུ་དེ་ནས་ཡ་ད་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་འདུག་मेरे आँख में वो दर्द होता है, जब भी मैं पढ़ के और टीवी देखती हूँ। འཇའ་བོ་ཅིག་གནང་རོགས་གནང་ཟེར་གྱི་འདུག་མིག་འདི་ཡག་པོ་ཡོད་སོང་། ཕྱག་དང་རྗེས། ང་གི་འདི་ཀོ། ང་གི་འདི། གདོང་རྗེས། ཡ་གདོང་རྗེས་ཨ་མ། ཞལ་ཞལ་རྗེས། ཨོཾ་ཨ་ར་པ་ཙ་ན་དྷཱིཿ། बोलो। ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ལྟོས་དང་། རྗེ་བཙུན་འཇམ་པའི་དབྱངས། སྤྱི་བོ་ལ་ཡ་གཅིག་སྒོམ་དང་། རྗེ་བཙུན་འཇམ་པའི་དབྱངས། མགོའི་སྒང་དེ། ཨ་ནི་དེའི་ཐུགས་ཀ་ནས་མར་འོད་ཟེར་བྱུང་ནས། ཨ་ནི། ང་བྱིན་གྱིས་བརླབས་སོ་སྙམ་པའི་བསམ་བློ་བཏང་། ཨ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 དྷཱིཿ། ཡ་ཞལ་གདོང་རྗེས། ཕྱག་ལ་རྗེས། མགོ་ཡར་བཀྱག་ཞལ་རྗེས། ཕྱག་ལ་ཞུ། ཞལ་གདོང་རྗེས། ཕྱག་ལ་ཞུ། ཞལ་གདོང་རྗེས། ཨ་གི་དེ། སྡུག་བསྔལ་ཐམས་ཅད་དག་གྱུར་ཅིག། ཨ་གི་དེ།